ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱུན་རིང་པོ་ཅིག་ཨ་ནི་བི་ཌི་ཡོ་བཟོ་ཡ་རག་མ་སོང་། ཨ་ནི་ཚང་མ་ལོ་དགོངས་འགལ་མེད་པ་བྱེད་ཟེར། ཨ་ནི་དེ་རིང་སུ་ཡིན་ལབ་ན་ཨ་ནི་ངའི་སྤུན་ཀྱག་བུ་མོ་དཔལ་ལྡན་ལགས་ཡོད། ད་མོ་བ་ལ་ཌི་མཱནཌ་ཡོད་དུ་ཡོད། དཔལ་ལྡན་དཔལ་ལྡན་ལབ་ནི་ཡོད། ད་དེ་རིང་མཐའ་མ་དེ་ལ་ང་ཚོ་དཔལ་ལྡན་སྐད་བཏང་ཡོད། དེ་རིང་གང་བཤད་ན་ཨ་ནི་ད་ལྟ་ཝིས་པར་ཅེ་ལེན་ཇི། མི་ཚང་མ་ཝིས་པར་ཅེ་ལེན་ཇི་བྱེད་ད་བྱས་ཙང་ཨ་ནི་ང་གཉིས་ཀྱིས་དཔེ་ནས་ཝིས་པར་ཅེ་ལེན་ཇི་བྱེད་དགོས་བསམ་སོང་ཡོད། ཨ་ནི་ད་ལྟ་ཁེ་ཀུ་གྲ་སྒྲིག་ཡོད་མ་རེད། ད་བད་རོ་རོ་ཀྱང་ད་ཁེ་ཀུ་གྲ་སྒྲིག་ཡོད་མ་རེད་ཡོད། ད་དང་པོ་དཔལ་ལྡན་རང་ནས་ས་ནས་འགོ་བཙུགས་ཡ་ར། དང་པོ་ང་ངའི་མགོ་རང་གི་ལ་ཡར། ངའི་ཁ་ཅོག་རང་ལ་ཡར་ཁ་ནས་ངས་གེས་བྱས། རང་ང་ཚུར་ལ་ངའི་ཕི་གི་ཐིག་པ་བྱས། དང་པོ་ཁྱོད་ང་ལ། ལས། དེ་ཡོད་ཞིང་ཚོ་སྐད་ཚ་ཤོས་དེ་གང་ལ་ད། དེ་ཡེ་གང་དེ་ཡོད། Oh my goodness. དེ་པར་ལོ་ལྟ་དང་དེ་ཐུང་གུ་དང་ནི། གང་དུ། དེ་ལེཕ་ལན་ཁྲིད་དང་དེ་རའིཊ་ལན་ཁྲིད་དང་། Sorry. I'm an apple person. ཨོ་ཀེ། ཚིག་དང་པོ་ག་ལ་འོ་ན། ཞེས་ལོན་མ་སོང་། ཚིག་དང་པོ་པ་ཤི་མཛེས་མ། ཨ་མ་ངའི་བུར་ཏོ་ཟེར་སྐྱ། གོ་སྙོག་ཨ་ནེ་གོ་སེ། ཞེས་ལས་ད་དང་པོ། ཨོ་ཀེ། ཚིག་དང་པོ། ཚིག་བསམ་བཏང་དགོས་ར། པ་ཤི། ཚིག་ག་ཚོད་ལ། ཚིག་ག་ཚོད་ལ་བཅུག་དགོས་ར། ག་འདྲ་མ་ད་ཚིག་ལྔ། ཚིག་ལྔ་འོ། ཚིག་ལྔ་ལ་ནི་ར་ཨེ་ནས་ག་འདྲ་མ་ད་ཡོད། བོད་པ་ཐོག་ནས་རེད་ད་ཨིན་ཇི་མ་རེད་ད། ཚིག་ལྔ་བཅུག་པ་རེད། ཚིག་ཁྱོད་ར་ག་ཚོད་ལ་ནི་ར་ཚིག་དང་པོ་མ་ལ་འོང་ཚིག་རིང་པོ་འདྲ་ལ་བཅུག་མ་རེད་ད། རིང་པོ་རིང་པོ་ཨོ་ཀེ། ཨོ་ཀེ་སི་ཊར་ཊི། ང་15འི་ཟླ་བ་ཡིན། ང་15འི་ཟླ་བ་ཡིན། ཚང་མ་ཕུལ་ལ་ད། ང་15འི་ཟླ་བ་ཡིན། ཐེངས་མ་ལྔ་མི་ཤི་ལ་བཅུག་གོ་མ་རེད་ད། ང་15འི་ཟླ་བ་ཡིན། ངས་རང་གི་གདོང་པ་དང་འབྲེལ་བ་གི་ལན་ཞིག་ང་ད་ཟེར་མ་ར་ནི། རང་གི་ང་15འི་ཟླ་བ་ལན་ཞིག་ང་གོ་གོ་ར་མི་འདུག་ཁྱོད་ཧ་ལས་མི་ཤེས་ཡོད་སྐད་ཚོགས་ཡོད་སྐད་ཚོགས་ཤེས། ཐིག་པ་བྱས་གོ་གོ་མ་རེད། མི་ཁ་ནས་ཐིག་པ་བྱས་གོ་ར། ཀེ་སི་ཊར་ཊི། ཨ་ཙི་ཤེས་ཡོད་སྐད་ཚོགས། ངའི་མིང་ཏོག་ལུག་ཡིན། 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 ངའི་མིང་ཏོག་དོ་ངེ་ཡིན། ངའི་མེ་ཏོག་མིང་ཏོག་ངེ་ངེ་ལ་མར་ཏོག་ཏོག་ངའི་མིང་ཏོག་ཀ་པ་དང་ཏོག་ཏོག་ངའི་མིང་ཏོག་ལུག་ཡིན། ངའི་མིང་ཏོག་ལུག་ཡིན། ངའི་མིང་ཏོག་ལུག་ཡིན། མོ་ཆུང་ཆུང་ལུག་གི་གདོང་རེད་ཡ། ཨོ་ཁེ་ལབ། ཨོ་ཁེ། བོད་རང་བཙན་གཙང་མ་ཡིན། བོད་རང་བཙན་གཙང་མ་ཡིན། མོ་སྐྱག་པ་ཟ། ཐེངས་མ་ལྔ་ཡོད་ད། ང་རྡོག་ཉེ་ཡིན། ལ་ཟ་ཟ། ཁ་འདྲ་དང་ཟེར། རང་བཙན་གཙང་མ་ཡིན། མོ་སྐྱག་པ་སྐྱག་པ་ཡོད་ར། སྐྱག་པ་ཡོད། སྐྱག་པ་ཡོད། བོད་རང་བཙན་གཙང་མ་ཡིན། ང་དྭངས་གསལ་བླ་མ་ཡིན། བོད་རང་བཙན་གཙང་མ་ཡིན། བོད་རང་བཙན་གཙང་མ་ཡིན། ད་འདི་ལས་སེ་ཡ་གར་སྐོར་དོ། ང་རྩམ་པ་ཟ་ཡི་ཡོད། དྲུག་བོད་རང་བཙན་གཙང་མ་ཡིན། བོད་རང་བཙན་གཙང་མ་ཡིན། ཡིན་ནའི་རྒྱ་ཆ་ཡོད་མ་རེད། རང་ཐེངས་མ་ཚོ་ཚེག་མ་10་སྐོར་ཧྲོས་བྱས། ཨམ་ཆོ། ཨོ་ན་མོ་ཤི་བ། ངའི་ཨམ་ཆོ། ཆུ་ལོག་གུ་དུ་ཡོད་ཤི་ན་ཚོ། ད་ངས་པ་རེད་ར། ང་མ་སྐར་མ་10་ག་རིང་པོ་མ་ཆགས་ཤི། རིང་པོ་མ་ཆགས་ནི་སོ། ང་གཟུགས་པོ་ལོན་ཡ་མེད། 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 རྒྱག་ ཡང་མི་འདུག་ན། ཨོ་ཀེ་ཨོ་ཀེ་ཨོ་ཀེ། འདི་བྱས་ར། ཨོ་ཀེ་ཨོ་ཀེ། ངེད་ཀྱི་བསམ་པ་དེ་མ་ལབ་དེ་ནས་ངའི་བསམ་པ་དེ་ལབ་དེ། ཨོ་ཀེ་ཨོ་ཀེ། སོ་རི་སོ་རི་སོ་རི། སོ་རི། འདི་ཀཊ། ཨོ་ཀེ་འདི་ཀཊ། ཨོ་ཀེ། ད་ད་མ་ཡང་ངན་ད། ངས་རང་བསམ་པ་དེ་མ་ལབ། རང་བསམ་པ་དེ་མ་ལབ། ཨོ་ཀེ། བྱེད་ལེ་ད། ང་འདྲེ་འདྲེ་ཡིན། ང་སྐྱག་རྩར་ཡིན། ང་འདྲེ་འདྲེ་ཡིན། ཚིག་ག་ཚོད། ཚིག་བཞི། ང་འདྲེ་འདྲེ་ཡིན། ང་ཕག་པ་ཡིན། ང་འདྲེ་འདྲེ་ཡིན། ཁ་གདངས་དང་། ང་འདྲེ་འདྲེ་ཡིན། ཁ་གདངས་འོ་ལེ། ཚིག་ཁོ་རང་འདྲེ་རེད་ནི་ང་ཅོ། ང་སྐྱག་རྩར་ཡིན། སྐད་ཆོག་ཞིག་དང་། ང་འདྲེ་འདྲེ་ཡིན། འདི་ལ་བྱ། ང་འདྲེ་འདྲེ་ཡིན། ང་འདྲེ་འདྲེ་ཡིན། རང་ག་རེ་ཡོད། འོ་འདི་ལ། ང་རྒྱགས་པ་ཡོད། ང་འདྲེ་འདྲེ་ཡིན། ང་བྱ་ཤ་ཡིན། ང་འདྲེ་འདྲེ་ཡིན། ཨོ་ཀེ། ད་མགོ་ཐེངས་མ་གསུམ་བཅོས། ཐེངས་མ་གསུམ་ཡོད་ད། ང་འདྲེ་འདྲེ་ཡིན། I give up. ང་འདྲེ་འདྲེ་ཡིན། ནས་རང་ཅན་ལ་ཡིན་ད། ཨོ་ཀེ། དང་པོ་ཚུར་ལ་ཡིན་པ། ཨོ་ཀེ། ཕར་ད་ཕར་ད་ད་སྐད་ཆ་ཡག་པོ་ལ་ཡ་ད། ང་ཚོ་ད་བོད་རང་བཙན་གཙང་མ་ཡིན་འགྲོ་ལ་ཡིན་ད་ར། ཨོ་ཀེ་ཨོ་ཀེ། ཤི་ཡུལ་སྐད་ཚོ། Oh my goodness. ད་ལ་ད། ཨོ་ཀེ་ད་ལ། ང་ལ་ལག་པ་རིང་པོ་ཡོད། མ་རེད། ཨ་འདི་ཏི་ཏི་ཐུང་ཐུང་སོང་ར། ངའི་ལག་པ་རིང་པོ་ཡོད། མོ་ལག་པ་ཡོད་རིང་པོ། ངའི་ལག་པ་རིང་པོ་ཡོད། ངའི་ལག་པ་རིང་པོ་ཡོད། ར་གོ་ད། ཨ་ལེ་ངའི་སྐད་རྒྱག་ཡོད་མ་རེད། རང་སྐད་ཡོད་ས་བ་ལ་བཟོ་འདི། ཨོ་ཀེ་ཨོ་ཀེ། གོ་ནས་གོ་ནས་གོ་ནས། ཡོད་མ། གོ་ནས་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 གོ་ནས། ཁྱོད་ཁྱོད་ཁྱོད། Why not? ག་ཅི་ནས། ངའི་སྐད་ཆེན་པོ་རྒྱག་ནས་གོ་ར་ཁྱོད། གང་ཚ་གོ་མ་ས། ལག་པ་གོ་ནི་ངའི་ཤ་ཚི་ཡི་ར་ནམ་རྒྱུན་ནས་ལ་ཡོད། ཡིན་ད། ངའི་ལག་པ་རིང་པོ་དེ། རྩེད་མོ་རྩེ་ངའི་པོ་སི་པོ་སི། མེད་དེ། Oh my god. ཞེ་པོར་འགྲོ་མི་འདུག་ཡོད། ངས་འདི་བྱས་པ་དེ་ནི། འདི་མ་བཏང་། འདི་མ་བཏང་ཡོད་ར། ཨོ་ཀེ། ཅི་ཊིང་མ་འཁྲབ་དགོས་ར། ང་ཅི་ཊིང་འཁྲབ་པའི་ལུགས་སྲོལ་འོར་མེད། No cheating. ཨོ་ཀེ། ཨའི་སི། ཨི་ཙི་ག་ཅི་ཝ་ན་བི་བཏང་དགོས་ར། I see there my see མ་ར། ག་རེ། འགོ་ཚུགས་ས་ར། ང་ཐང་ཐང་མེད། ང་ཐང་ཐང་མེད། གོས། ང་ཐང་ཐང་མེད་གོས། མེད། ད་ལ་ད་ད་ཤི་ནས་རེད། ད་རྗེས་ནས་བཤད་ལེ་ཨ་ཙི། ས་དེ་སྔོན་ནས་ལ་ད་ཨ་ཙི། ད་ང་བསམ་བཏང་ལ། ང་མིག་ཆུང་ཡིན། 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 རང་རང་གོ། མིག་ཆུང་ཡིན། རང་མིག་ཆུང་ཡིན། ཡེ། གལ་ཆེ་ཐུ་ཡ་ལེ་ལོ་མ་འདྲ་ལ་ཡོད་དུ་ཕ་ཤི་ད། ཨ་ལེ་ང་རིང་པོ་རིང་པོ་ལ་ཡོད་ད་དེ་ཅལ། ཨོ་ཀེ། ཤེས་ལོ། ཨོ་ཀེ་པི་ལི་ཆིན་ད། གུ་དེ། ཀམ་ཆུ་ཀོ། གུ་དེ། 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 ད་ལབ་ད་ལབ། ང་ལ་ཕག་པ་རྐང་པ་ཡོད། ག་རེ། ང་ལ་ཕག་པ་རྐང་པ་ཡོད། ཐེངས་མ་གསུམ་མི་ཤོར་མར་ད། ང་ལ་ཕག་པ་རྐང་པ་ཡོད། ང་ལ་ལག་པ་མང་པོ་ཡོད། ང་ལ་ཕག་པ་རྐང་པ་ཡོད། ང་ལ་འབུར་ཏོ་མང་པོ་ཡོད། ང་ལ་ཕག་པ་རྐང་པ་ཡོད། ང་ལ། ང་ལ། ཕག་པ། ཕག་པ། རྐང་པ་ཡོད། ཕག་པ་རྒྱགས་པ་ཡིན། ང་ལ་ཕག་པ་རྐང་པ་ཡོད། ཕག་པ་མང་པོ་ཡོད། ཕག་པ་རྐང་པ། ཨོ་ཀེ། ཕག་པ་ལག་ཤ་ཡོད། ད་གོ་སུ་ཡོད་ར། ག་རེ་ག་རེ། གོ་ནས་གོ་ནས་གོ་ནས། ང་ལ་ཕག་པ་ལག་ཤ་ཡོད། ང་ལ་ཕག་པ་ཤ་ཡོད། ང་ལ་ཕག་པ་ཤ་ཡོད། ང་ལ་ཕག་པ་ལག་ཤ་ཡོད། ག་རེ། ང་ལ་ཕག་པ་ལག་ཤ་ཡོད། ལན་ཤ་ཙི་ལ་ཐིག་ནི་མ་སི་ར། ལན་ཤ་ཙི། ཨོ་ཀེ། ད་ང་གཉིས་ཡག་པོ་ཡག་པོ་ཡིན་ད་ལོ། པོ་ཟི་ཊིབ། དང་པོ་འགོ་བཟུང་ངེད་ཚོ་ར་ཡིན་པ། ད་ནེ་གེ་ཊིབ་ཚར་ད། ད་ང་རང་གཉིས་སིས་ཊར་སི་ར་བྱས་ཙང་། ད་ཡག་པོ་རེད་ད། པ་འདི་གི་པོ་ཟི་ཊིབ། ང་བརྩོན་འགྲུས་ཚ་བོ་ཡོད། ང་བརྩོན་འགྲུས་ཚ་པོ་ཡོད། ང་བརྩོན་འགྲུས་ཚ་པོ་ཡོད། ང་སོ་ཡག་པོ་ཡོད། ཉེ་རང་ལ་བསམ་གི་དེ་གདོང་པ་ན་ད་སོ་རྒྱག་ང་སོ་ཡག་པོ་ཡོད། ང་བརྩོན་འགྲུས་ཚ་པོ་ཡོད། ང་། ང་། བརྩོན་འགྲུས། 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 ང་བརྩོན་འགྲུས་ཚ་པོ་ཡོད། ང་བརྩོན་འགྲུས་ཚ་པོ་ཡོད། བརྩོན་འགྲུས། ཚ་པོ་ཡོད། ང་བརྩོན་འགྲུས་ཚ་པོ་ཡོད། Hard work pays off རེད། ར་པ་འདི། གཅིག་བྱིན་ལ་ནར་ད་དེ། Smart work. Okay, པ་ཤེས། ཨ་ནི་ང་ཞེ་ཇོ་ལོ་གི་བུམ་དུ་སྐད་ཚོ། Okay, what do you like? ར་ལེ་གོ་ཡ་ཨེག་སོ་བཏང་གོ་ར། ངས་དེ་བཏང་གོ་གི་NCT ཨ་ཀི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 ་ཆེ་ངན་པོ་པེར། NCT? ཀི་ཀི། ནེ་ནེ་ནེ་མེ་ནེ་ནེ་ནེ་མ་ཏེ། ལེ། ཨ་ལེ་ར་དེ་ར་ནེ་ནེ། ཤེས་དེ་ཉན་པོ། ད་ལྟ་ད་གུར་གུ་ད། ཨ་ལེ། ང་སློབ་སྦྱོང་ཡག་པོ་ཡོད། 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 པ་ཤི་སློབ་སྦྱོང་ཡག་པོ་རེད་ཅེས་ཡིག་ཚད་ཐེངས་མ་གཅིག་བཏང་ད་པཱས་ཆོད་ཧྲ་གུ་ཡ། ཨོ་ངས་ད་ད་ནས་མ་ལ་མ་འདུག་ར་ནི། ཉི་མ་རྒྱ་གར་ལ་རེད་ད་ད་ནས། རྒྱ་གར་ལ་མེད་ད་ར་དེ་ཡུ་ནི་ཝར་སི་ཊི་འགྲོ་ཡ་ལ་ཡིག་ཚད་ཐེངས་མ་གཅིག་བཏང་དེ་པཱས་ཆོད་ས་ཡ། དེ་ད་ང་ཚོ་ལས་རོགས་ང་ཚོ་ལས་རོགས་སྦྱིན་བདག་ག་ཅིག་ཚ་བོ་འབྱོར་ད་ར་ཐེངས་མ་དྲུག་བཏང་ནས་པཱས་ཆོད་ཤི་ནི། ཨ་ཙིག་ཙེ། མ་རེད་ཨིན་ཇི་ཡིག་ཚད་ར་འོ་དེ་བཞིན། ཨོ་ཁེ། ད་ར་ཚར་ད། གོམ་ད། སྐད་ཆུང་ཆུང་རྒྱག་ལོ་གོ་སར། ཨོ་ཁེ་ཨོ་ཁེ། ཁ་ཅིག་ནི་ཡོད་སྐད་ཚོགས་འདུག་ཨང་ཨམ་ཅོ་ལ་ནི་ཀྱང་ཨམ་ཅོ་ཆུང་དྲགས་ནི་ཟེར། དཔའ་བོ་ཐུབ་བསྟན་དངོས་གྲུབ། དཔའ་བོ་ཐུབ་བསྟན་དངོས་གྲུབ་དེ་རིང་ངས་ཨིན་སི་ཊ་གྷ་རམ་ལ་མཐོང་ས། དཔའ་བོ་ཐུབ་བསྟན་དངོས་གྲུབ། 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 གོ་ད་རང་ངོ་ཤེས། གོ་མ་སོང་ངོ་ནས་ར་གོ་མ་སོང་། ངས་བྱེད་སྟངས་ངར་ཚ་བ་དེ། དོ་ངེད་ལ་མ་འོངས་པ་ག་རེ་འདུག་བསམ་སེ་ཡག་པོ་ཞིག་ལྟ་ཡིན་ད། ལས་ང་པ་ད་ཁྱོད་ཡིན་ད། ད་མགྱོགས་ལབ། ད་མགྱོགས་ལབ། ང་ཀི་ལར་ཡིན། གོ་སེ། ཨོ། ང་ཀི་ལར་ཡིན། ང་ཀི་ལར་ཡིན། ང་ལེ་ལེ་ཡིན། དང་ན་འདི་ལོས་ད་མ་ས་ངས་ལ་མེད་ད། ངས་ལ་མེད། ཐིག་མ་ཟེར། ཐིག་མ་ཟེར། དང་ན་འདི་ལོས་ད་མོ་ར་མོ་ར། ང་ཀི་ལར་ཡིན། ང་སྣ་ལེབ་ཡིན། ཚིག་གཉིས་པ་ཨིན་ཇི་ཚིག་རེད། ཨ་ལ། ང་ཀི་ལར་ཡིན། ང་ཀི་ལར་ཡིན། ང་ཨེན་ང་ག་རེ། ཨེན་ཇེ་ལར་བསམ་སེ་གཉིད་ལམ་རོ་བཞིན་འགྲོ། མ་རེད་ཨེན་ཇེ་ལི་ན་ཇོ་ལི་འགྲོ་ལ་རེད་བསམ་སེ་ར། གོ་ས་ལན་ཏོག་ཨོ་ད་གོ་མ་ས་གོ་མ་ས། ང་ཀི་ལར་ཡིན། ང་ཀི་ལར་ཡིན། ཞེ་སྐད་ཆུང་འགྲོ་ས་ད། ཞེ་ལོས་ལོས་སར་འགྲོ་ས། ང་NCT ཡིན། ང་ཀི་ལར། ཨིན་ཇི་ཚིག་ག་རེ། ག་རེ་ལ། ཨིན་ཇི་ཚིག་ག་རེ། གཅིག་གཉིས་གཅིག་ཨོ། གཅིག་རེད་ད་ཡིན་ནི་གཉིས་ཡིན་དེ་ཅིག་འགྲོ་ཨེ་པལ་འགྲོ་ཡ། ཨིན་ཇི་ཚིག་གཉིས་ཡོད་ར། ཨིན་ཇི་ཚིག་གཅིག་རེད་ད་ཨེ་པལ་རེད་ཡིན་འགྲོ་ཨེ་པལ་འགྲོ་ལེ་ཡ། བློ་དེ་བསམ་པ་གཉིས་རེད། མདོག་མདོག་ཚིག་ར་གཅིག་ར། ཚིག་གཅིག་ར། ཨོ་ཁེ་ཨོ་ཁེ། ཨོ་ཁེ། ང་ཧེ་ནི་ཀེན། རང་ལེ་ལེ། གོ་ནས་ད་གོ་ནས་གོ་ནས། ཇོན་གོར་མི་འདུག་རང་མི་ཁ་ཤས་མི་ང་ལ་ཡག་ག་ཡོད་ད་ར་ཇོན་གོར་མི་འདུག་ཁ་ཚོ་ད་ད་ད། ང་། ང་། ཀི། ཀི་ལར། ཡོ་ཆུ་མ་འོ་ཏོར། ཀི་ལར། ཀི་ལར་ལ་ཡི་མོར་ཏོ། ཀི་ཡག་པོ་ཉན་མི་འདུག་ཕ་གི་ར། ག་རེ་ཨིན་ཇི་རེད། ཨ་རི་ཨིན་ཇི་རེད། ཨིང་ལིཤ་ཨིན་ཇི་རེད། རང་ཀླད་པ་དེ་རྩ་རྒྱག་ས་དང་འདི་རང་ཕ་གི་ན། ང་ཀི་ལར་ཡིན་ནི། འཇོན་གོར་མི་འདུག་པ་ཤི་འཇོན་གོར་མི་འདུག་པ་ཤི་དངོས་གནས་ར་བུ་ཏུ་བུ་ཏུ་རེད། ང་ཀི་ལར་ཡིན། ཨེ་ནི་ཇོ་ར་ཨེ་ནི་ཇོ་ར་ཨེ་ནི་བུ་བུ་བུ། ག་ནས། ང་གཉིས་འདྲ་དང་ད་ང་གཉིས་competition, this is competition, man. བར་ད་ཡིན་ནི། ཀི་ལར་ཡིན། སོ་སོ་ནི། རང་ནི་ལ་དེ། Okay, okay, ད་last one. དེ་གཉིས་200། དང་པོ་རང་ང་ཚུ་བྱེད་ར། ད་རང་། དེ་གཉིས་ངེས་པ་བྱེད་ར། Okay, ད་ངས་གཅིག་དེ་ནས་རང་གཅིག་དེ་ནས་ཙམ་བཞག་ར། ཞེ་ལོས་དགོས་ཅང་ཡོ། Okay, this time I'm going to listen. I see there my see ཅིག་ལྟ་བ་ར། ད་ང་ད་འདི་རྗེས་མ་འདི་ཨིན་ཇི་ལ་ཡིན་ད་ཚིག་གང་ཚ། ཨོ་ཀེ། ཡིན་ད། I have a poop face. I have a poop face. I have a curry face. I have a curry. I have a poop face. ད་ལབ། ལབ། ཡོད་ལེ་ལོ་ལེ་འདུག I have a poop face. Poop face ལབ་ཡིན་པ། སྐད་ཚ་ལ། Sorry, sorry. ཇོན་ངོར་ནི་ཡོད་ལེ་ལོ་ནི་ལབ་འདུག་རྒྱལ་བ། རང་ཚོ། I'm a killer. ཤེས་ཟིན་ནི་ལ། ཐིག་སེ་ཐིག་ནི་མ་ས། ཨ་ཚ་ཉམ་ཆུ་ཁྲག་དུང་གི་མི་འདུག་གོ། ད་ད་རང་ཡིན་ད་ད་རང་སམ་ཤ། ཨོ་ཀེ། ད་གང་ལྟར་པ་ཤི་ཤོར་གང་ལྟར་མང་ལྟར་པ་ཤི་ཤོར་སོ་ཤེ། ད་རྟག་པ་ཐོབ་དེ་འོ་ར་ཉོ་བུ་འདུག་ད། དེ་ཤོར་ར་གི་འཚོ་བ་དེ་ལེན་ན་ང་ཞྭ་མོ་གོན་ཡིན་ག་ལ་ན་ག་ཟེ་པ་འདེ་མེ་བེང་གོ་ཏུབ་སྟ་ར་ཡི་ཤི་ནོ། ཡོད་ཏོ་ཉོ་སོད་དེ། ཨོ་ཁེ་ཨེན་ཚང་མ་ལོ། དེ་ཅིག་ལ་རོ་མེ། ཨེན་ཚང་མ་ལོ་ལའིཀ། ང་ར་ཐོབ་ར་སྐྱིའུ་ཞུ་བྱུང་སོང་། ཚང་མ་ལོ་ག་དུས་ན་ཐོབ་དེ་འོ་ར་ཉོ་བུ་ད། ག་རེ་ལའིཀ་ག་རེ་like comment and my ག་རེ་ར། Like, comment, subscribe, share. རྩེད་མོ་ཅི་ཉན་ཟེར། Like, comment, ཚང་མ་ལོ། Share, subscribe. Like, share and comment བྱེད་རོགས་བྱེད་ཟེར། ཨ་འདི་བྱས་ན་ལཱསི་ཊི་ག་འདྲ་རེད། Subscribe, subscribe, please subscribe, subscribe བྱེད་རོགས་བྱེད། བྱེད་ན་ཡང་ Subscribe. Subscribe བྱེད་ན་ཡག་པོ་དཔེ་ཡོད་ས་རེད། དགའ་རྟགས་དང་། དགའ་རྟགས་དང་དེ་དམར་རྟགས་ཤིག་འདུག་གཙོ་ཆེ་ཤོས་དམར་རྟགས་དེ་མནན་ན་ང་ལས་དེ་ཕན་ཐོགས་ར། Subscribe དེ་1K+ འགྲོ་ཤག་ན་ཡག་པོ་འདུག་བོད་སྐད་རྒྱག་བོད་སྐད། 1000་སྒང་ལ་སྐྱེལ་ཐུབ་ན་ཡག་པོ་འདུག་འོ་དེ་བྱས་ནས་ཡོད། ཨ་ནི་ཚང་མ་ལོ་ནི་ངེད་ཀྱི་བི་ཌི་ཡོ་ལྟ་བ་ལ་ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཤོར་བའི་ཚོར་སྣང་ག་འདྲ་འདུག་ཤོར་མེད་ཡོད་ང་། ཤོར་ས་ར་ག་རེ་འགྲིག I'm a killer. ཀི་ལར་དེ་འགྲིག་མ་ས་ར། དེ་ཐོབ་སྐྱོ་དང་རྐང་དོ་ཅེ་འགྲིག་མ་སྐྱོ། ཨོ་ཁེ་ཚང་མ་ལོ་ཚེ་རིང་། ཅའོ། ཅའོ་ཅའོ།